རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ལོ་2025 སྤྱི་ཟླ་9པའི་གི་ཚེས་8རེས་གཟའ་ཟླ་བ་རེད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་གི་ནང་། དེ་རིང་ཞོགས་པ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྟན་བཞུགས་གོ་སྒྲིག་ཚོགས་པ་གསུམ་གྱི་ཚོགས་མི་རྣམས་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་བསྩལ་གནང་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཟུར་ཚེ་རིང་དོན་གྲུབ་ལགས་སྐུ་ཚེ་མ་ཟིན་པར་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་གནང་བའི་སྐོར། ད་ག་ནང་བཞིན་བོད་དང་ཧི་མ་ལ་ཡའི་འབྲེལ་ལམ་སྐོར་གྱི་ཚོགས་ཆེན་མཇུག་སྒྲིལ་གནང་ཡོད་པའི་སྐོར་སོགས། འདི་གའི་གསར་འགོད་པ་རྣམ་པས་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རིང་མིན་བོད་གཏན་འཁེལ་བའི་བརྟན་བཞུགས་གོ་སྒྲིག་ཚོགས་པ་རྣམ་འགྲེལ་ནང་ཆོས་སློབ་གཉེར་ཁང་གི་འགོ་འདོན་བརྟན་བཞུགས་ཚོགས་མི་དང་། གཞིས་བྱེས་ལྷོ་ཁའི་བརྟན་བཞུགས་གོ་སྒྲིག་ཚོགས་མི། ད་ག་ནང་བཞིན་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་བརྟན་བཞུགས་ཚོགས་མི་བཅས་ཚོགས་པ་གསུམ་གྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་སྤྱི་ཟླ་9པའི་གི་ཚེས་8ཉིན་གྱི་ཞོགས་པ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མགོན་པོ་མཆོག་ནས་ཁོང་རྣམས་ལ་མཇལ་ཁ་བསྩལ་གནང་འདུག། ད་ག་ནང་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ན་ནིང་ཚེས་10ཉིན་གོང་གི་ཚོགས་པ་གསུམ་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་ཡ་དང་། ཡང་ཚེས་20ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཤར་ཨེ་ཤི་ཡའི་ནང་པའི་རྒྱལ་ཁབ་ཁག་དང་ཀོ་རི་ཡའི་ནང་པ་རྣམས་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་ཡ་བྱས། ད་ག་ནང་བཞིན་སྤྱི་ཟླ་10པའི་གི་ཚེས་3ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་དད་ལྡན་མང་པོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་སོགས་ཀྱི་མཛད་འཆར་འདུན་པ་གནང་ཡ་རེད་ཤག། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཟུར་པ་དང་སྐུ་སྒེར་དྲུང་ཆེ་ཟུར་པ་སྐུ་ངོ་ཚེ་རིང་དོན་གྲུབ་མཆོག་ཁ་སང་ཕྱི་ཟླ་9པའི་ཚེས་7ཉིན་གྱི་ཞོགས་པའི་ཆུ་ཚོད་8པ་ཡོལ་ཙམ་ལ་ཡང་། རྡ་རམ་ས་ལའི་ཁོང་གི་བཞུགས་ཤག་ཏུ་དགུང་གྲངས་65འི་ཐོག་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་ཡོད་དུས་ཙམ་ནས། དེ་རིང་ཚེས་8ཀྱི་ཉིན་རྒྱབ་ཆུ་ཚོད་2པའི་ཐོག་ལ་ཡང་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པ་ལས་མཚམས་བཞག་གནང་རྗེས། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་པའི་ལྷན་ཁང་ཁག་གི་དྲུང་ཆེ་གཞོན་རྣམ་པ་དང་སྲི་ཞུ་ལས་བྱེད་ཡོངས་གང་གིས་སྲིད་སྐྱོང་ཚོགས་ཁང་དུ་འཛོམས་གནང་རྗེས། དམ་པ་ཁོང་ལ་རྗེས་དྲན་དང་ཤུལ་ལུས་ནང་མི་རྣམས་ལ་ཡང་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་གནང་སོང་། དེ་དང་སྦྲགས་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་རྩིས་འབྲས་ལྟར་ན། སྐུ་ངོ་བཀའ་ཟུར་དམ་པ་ཁོང་གི་སྐུ་ཕུང་ཞུགས་འབུལ་དེ་ཡིན་མིན་ན། ཕྱི་ཚེས་11རེས་གཟའ་ཕུར་བུའི་ཞོགས་པ་གནང་ཡིན་པ་རེད་འདུག། གཞི་རྩའི་སྐུ་ངོ་བཀའ་ཟུར་ཚེ་རིང་དོན་གྲུབ་མཆོག་ཡིན་མིན་ན། སྐུ་ན་གཞོན་དུས་ནས་བཙན་བྱོལ་བོད་གཞུང་དགའ་ལྡན་ཕོ་བྲང་གི་སྲི་ཞུར་གཞུང་ཞབས་དཀྱུས་མ་ནས་ཐེག་པ་རིམ་འཛེགས་ཀྱིས་བཀའ་བློན་གྱི་བར་སྲི་ཞུ་མི་ལོ་30ལྷག་བསྒྲུབས་གནང་ཡོད་འདུག་ལ། དེ་ཡང་ཐོག་མར་ཕྱི་ལོ་1980ལོའི་ཟླ་བ་12པའི་ཚེས་1ནས་ཕྱག་ལས་དབུ་འཛུགས་གནང་། ཕྱི་ལོ་2007ཟླ་བ་10པའི་ཚེས་5ནས་2016ཟླ་བ་5པའི་ཚེས་31བར་བཀའ་ཤག་སྐབས་13པ་དང་བཀའ་ཤག་སྐབས་14པ་གཉིས་སུ་དཔལ་འབྱོར་བཀའ་བློན་གྱི་ཐུགས་འགན་བཞེས་གནང་ཡོད་ཅེས། ཨ་ནི་དེའི་རྗེས་ལ་ཡང་དགའ་ལྡན་ཕོ་བྲང་གི་དྲུང་ཆེ་བསྐོ་བཞག་གནང་རྗེས་དགའ་ལྡན་ཕོ་བྲང་དུ་ཕྱག་ལས་གནང་ཡོད་རེད། དེའི་རྗེས་ལ་ཡིན་པ་ཡིན་ན་ཨ་ནི་སྐུ་ངོ་ཁོང་སྐུ་གཟུགས་བདེ་མིན་དབང་གིས་དགའ་ལྡན་ཕོ་བྲང་གི་ཡིག་ཚང་གི་ལས་དོན་ནས་དགོངས་པ་ཞུས། ཨ་ནི་བགྲེས་ཡོལ་དུ་ཕེབས་པའི་རྗེས་ལ་ཡང་ཨ་ནི་ཞོར་དུ་དགོན་པ་གྲྭ་ཚང་དང་ཚོགས་སྒེར་ཁག་མང་པོ་ལ་ཡང་ཕྱི་རྒྱལ་རོགས་དངུལ་ལེན་ཡག་དང་བེད་སྤྱོད་གཏོང་ཕྱོགས་དང་འབྲེལ་བའི་ཁྲིམས་སྒྲིག་ཁག་ལ་ཡང་ལམ་སྟོན་གནང་ཡོད་རེད། མ་ཟད་དགོན་པ་གྲྭ་ཚང་ཁག་གི་གྲྭ་གཞོན་མང་པོ་ཅིག་ལ་ཡང་རྩིས་ཀྱི་སྦྱོང་བརྡར་དང་། དེ་རྗེས་སྐུ་གཟུགས་བདེ་མིན་དབང་གིས་དགའ་ལྡན་ཕོ་བྲང་ཡིག་ཚང་གི་ལས་དོན་ནང་དགོངས་པ་ཞུས། ཨ་ནི་བགྲེས་ཡོལ་དུ་ཕེབས་པའི་རྗེས་ལ་ཡིན་མིན་ནས་ཨ་ནི་ཞོར་དུ་དགོན་པ་གྲྭ་ཚང་དང་ཚོགས་སྒེར་ཁག་མང་པོ་ཅིག་ལ་ཡང་ཕྱི་རྒྱལ་རོགས་དངུལ་ལེན་ཡག་དང་བེད་སྤྱོད་གཏོང་ཕྱོགས་དང་འབྲེལ་བའི་གི་ཁྲིམས་སྒྲིག་ཁག་ལ་ཡང་ལམ་སྟོན་གནང་ཡོད་པ་མ་ཟད། ཨ་ནི་དགོན་པ་གྲྭ་ཚང་ཁག་གི་གྲྭ་གཞོན་མང་པོ་ཅིག་ལ་ཡང་རྩིས་ཀྱི་སྦྱོང་བརྡར་གནང་ཡག་ལ་སོགས་ཀྱི་ཨ་ནི་གྲྭ་ཚང་ཁག་གཙོ་བོར་གྱུར་པའི་ཚོགས་སྒེར་མང་པོ་ཞིག་ལ་ཡང་རྩིས་ཀྱི་འགྲོ་སྟངས་རྒྱ་གར་གཞུང་གི་ཁྲིམས་དང་མཐུན་པ་བཟོ་ཕྱོགས་ཐད་ལ་ཡང་སྲི་ཞུ་བསྒྲུབས་གནང་ཡོད་རེད། བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་སྐབས་18པ་འདི་དེ་རིང་སྤྱི་ཟླ་9པའི་གི་ཚེས་8ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་རྡ་ས་ས་གནས་འགོ་འཛིན་གྱི་ཚོགས་ཁང་དུ་ཚོགས་གནང་ཡོད་པ་དང་། ད་རེས་ཀྱི་ཚོགས་ཆེན་འདིའི་ནང་བལ་ཡུལ་དང་། སྦིར། ལྡི་ལི། རྡ་ས་བཅས་ས་གནས་ཁག་བཞི་ནས་ཚོང་པ་60ལྷག་ཚོགས་ཆེན་འདིའི་ནང་མཉམ་ཞུགས་གནང་ཡོད་པ་རེད་འདུག། རྩ་བའི་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་དམིགས་ཡུལ་གཙོ་བོ་ནི་བོད་པའི་ཚོང་པ་དང་རྒྱལ་སྤྱིའི་ཚོང་པ་བར་འབྲེལ་བ་བཟང་དུ་གཏོང་རྒྱུ་དང་། བོད་མིའི་ཚོང་པ་ཚོའི་དཀའ་ངལ་སེལ་ཐབས་བྱ་རྒྱུ་གཙོས་པའི་བོད་མི་གཞོན་སྐྱེས་ཚོང་པ་རྣམས་ལ་ཚོང་འབྲེལ་དང་འབྲེལ་བའི་མཐུན་རྐྱེན་ཇེ་མང་དུ་གཏང་རྒྱུ་སོགས་ཡིན་པ་རེད་འདུག། བོད་དང་ཧི་མ་ལ་ཡའི་འབྲེལ་ལམ་སྐོར་གྱི་ཚོགས་འདུ་མཇུག་སྒྲིལ་བ་དང་དུས་མཚུངས་བཅས་ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ནས་གལ་ཆེའི་གྲོས་ཆོད་ཁག་ཅིག་ཀྱང་གཏན་འབེབས་བྱུང་གནང་འདུག། བར་ལམ་ཟླ་བ་འདིའི་ཚེས་3ནས་དབུ་འཛུགས་གནང་བའི་བོད་དང་ཧི་མ་ལ་ཡའི་འབྲེལ་ལམ་སྐོར་གྱི་ཚོགས་ཆེན་དེ་ཉིན་གྲངས་ལྔའི་རིང་གངས་ཅན་སྐྱིད་གཤོངས་ཀྱི་སྲིད་སྐྱོང་ཚོགས་ཁང་དུ་ཚོགས་གནང་རྗེས། ཁ་སང་ཕྱི་ཚེས་7རེས་གཟའ་ཉི་མའི་ཉིན་མཇུག་སྒྲིལ་གནང་སོང་། སོང་ཙང་རྩ་བའི་ད་རེས་ཀྱི་ཚོགས་ཆེན་འདི་སྤྱི་ཡོངས་ཀྱི་ཆ་ནས་གང་ལེགས་བྱུང་བ་གང་ཞིག་ལ་ཡང་བྱེ་བྲག་ཏུ་ད་རེས་ཀྱི་ཧི་མ་ལ་ཡའི་ས་ཁུལ་ས་གནས་སོ་སོ་ནས་ཕེབས་པའི་བོད་པའི་བཙན་པོའི་གདུང་རྒྱུད་ལས་ཆད་པའི་གདུང་རྒྱུད་འཛིན་མཁན་རྣམ་པ་རེད། མཁན་བླ་སྤྲུལ་སྐུ་དང་ཨ་ནི་ཆེད་ལས་ཉམས་ཞིབ་པ་སོགས་མཁས་པ་མི་གྲངས་80་ཙམ་ལྷན་ཚོགས་ཀྱིས་ད་གནད་འགག་ཆེ་བའི་ཚོགས་ཆེན་འདིའི་ཐོག་ནས་དམིགས་བསལ་གྱི་གྲོས་ཆོད་འཇོག་ཐུབ་པ་དང་། དེས་མ་ཚད་ད་རེས་ཀྱི་ཚོགས་ཆེན་གྱི་ལས་བསྡོམས་དང་འབྲེལ་བའི་ཐད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡིན་པ་ཡིན་ནའི་བསྔགས་བརྗོད་གནང་བྱུང་བ་སོགས་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་གསུངས་གནང་གི་འདུག། གྲོས་ཆོད་བཞག་ནས་ཅི་སྟེ་སྐུ་མདུན་ཡང་སྲིད་སྐོར་ལ་སྐུ་མདུན་དེ་ཡང་སྲིད་ཕེབས་ཡ་ཡིན་ཟེར་ཡ་དེ་ལ་ཐུགས་རྗེ་ཆེ་ཟེར་ཡ་དང་། དེ་ནང་བཞིན་དེ་སྐུ་མདུན་ཡང་སྲིད་རྩད་གཅོད་སྐོར་ལ་དགའ་ལྡན་ཕོ་བྲང་འགན་འཁུར་ཡ་དང་དེ་ཚོ་བྱས་ཡོད། དེ་ཚོ་ཚང་མ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་པ། དེ་ལ་དགའ་མཁན་དང་ཇུས་གཏོགས་ལྟ་མཁན་ལག་པ་བརྐྱང་མཁན་ཡོད་ན་ཧི་མ་ལ་ཡའི་རི་རྒྱུད་ཚང་མས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ཡ། ངོས་ལེན་མེད་ཟེར་ཡ། དེ་འདྲའི་གྲོས་ཆོད་ཅིག་བཞག་སོང་། དེ་དང་སྦྲགས་ནས་ཉིན་གྲངས་ལྔའི་རིང་མཁས་པ་བཅུ་ཕྲག་བརྒྱད་ཙམ་ལྷན་དུ་འཛོམས་ནས་བོད་དང་ཧི་མ་ལ་ཡའི་འབྲེལ་བའི་སྐོར་གྱི་གནད་དོན་དུ་མ་ཞིག་གི་སྐོར་ནས་བགྲོ་གླེང་དང་སྦྱང་བཤད་ལྷུག་པོར་གནང་ཐུབ་པ་འདིའི་ཐོག་ནས། རིགས་ཀྱི་ཆེ་ས་རེད། སྐད་དང་ཡི་གེ་གང་གི་ཐད་ནས་གཅིག་གྱུར་གྱི་འདུ་ཤེས་བརྟན་པོ་ཡོད་པའི་ངེས་ཤེས་བྱུང་བ་ནི་ད་རེས་ཀྱི་ཚོགས་ཆེན་གོ་སྒྲིག་གནང་མཁན་གྱི་གྲས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་འབུམ་རམས་པ་བསྟན་འཛིན་པ་སངས་ལགས་ཀྱིས་གསུངས་གནང་གི་འདུག། ད་རིང་ཉི་མ་ལྔ་གི་ཚོགས་ཆེན་འདི་ད་ཅིག་ང་ཚོ་བོད་རིགས་ཡོངས་ཧི་མ་ལ་ཡའི་རི་རྒྱུད་རེད། འདི་ནང་བཞིན་བོད་རེད། ཆ་ཚང་ནས་མཁས་དབང་ཨ་ནི་གྲངས་མེད་ཅིག་དེ་མང་པོ་ཞེ་པོ་ཅིག་དེ་འཛོམས་ཡོད་རེད་བ། ཨ་ནི་འདིའི་གི་བརྒྱུད་ནས་ད་ང་ཚོའི་གི་དམིགས་བསལ་གྱི་ད་གདུང་རྒྱུད་མང་པོ་ཅིག་དེ་ཕེབས་པའི་རྐྱེན་གྱིས་ང་ཚོ་ཆ་ཚང་ཅིག་བོད་པ་བོད་རིགས་ཡིན་པ་ཅིག་ཆ་ཚང་གི་གདུང་རྒྱུད་གཅིག་པ། ང་ཚོ་འབྱུང་ཁུངས་དེ་གཅིག་པ་ཡིན་པ། ང་ཚོའི་སྐད་ཡིག་ནང་ལ་ཅིག་སྒྲ་གདངས་དང་ཅིག་བཤད་སྟངས་དེ་འདྲ་འདྲ་མིན་སྣ་ཚོགས་ཡིན་པ་ཅིག་ལ་ཡིན་ནའི་ཅིག་ཁུངས་གཏད་ས་དེ་གཅིག་པ་ཡིན་པ་དེ་འདྲའི་སྒང་ལ་ང་ཚོ་བགྲོ་གླེང་མང་པོ་ཞེ་པོ་ཅིག་བྱུང་སོང་། འདིའི་བསམ་ཚུལ་དེ་ཅིག་འབྲུག་ནས་ཡིན་པ་ཅིག་ལ་ཡང་ཕར་ཕྱོགས་ནས་ལ་དྭགས་ནས་ཡོད་པ། མོན་ནས་ཡིན་པ་ཅིག་ལ་ཧོལ་དུ་བ་ནས་ཡིན་པ་ཅིག་ཕྱོགས་མཐའ་ག་བ་ག་ས་ནས་ང་ཚོ་འདི་བྱུང་དུས་ཙམ་པ་ལ་ང་ཚོ་ཅིག་གཅིག་པ་ཡིན་པའི་འདུ་ཤེས་དེ་ཤུགས་ཆེན་པོ་ཞིག་བྱུང་སོང་བསམ་མེད་ཅིག་འདི་ངེད་ཀྱི་གྲུབ་འབྲས་ཆེ་ཤོས་འདྲ་བོ་བརྩི་གི་ཡོད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ནང་ལ་ང་ཚོ་བོད་རིགས་ལ་ནི་གསུང་གི་འདུག་བ། ག་དུས་ནས་ཧི་མ་ལ་རི་རྒྱུད་དང་ང་ཚོ་བོད་པ་ཆ་ཚང་ཅིག་ད་འདི་འདྲའི་གི་ད་ལྟ་ཚོགས་འདུ་འདི་འདྲའི་གི་བརྒྱུད་ནས་ཅིག་ཤེས་ཡོན་དང་སྦྲགས་ནས་ང་ཚོ་འདི་འདྲའི་གི་སྡིངས་ཆ་ཅིག་བསྐྲུན་ཐུབ་པ་དང་འདི་འདྲའི་གི་མཉམ་ལས་བྱས་ནས་ཨ་ནི་འདི་འདྲའི་གི་ཅིག་གྲུབ་འབྲས་ཅིག་སྟོན་ཐུབ་པ་དེ་ཨ་ནི་ཐེངས་མ་དང་པོ་བྱུང་ཡོད་རེད། ཨ་ནི་འདིའི་ནང་ལ་ད་ང་ཚོ་ཏཱ་ལའི་བླ་མ་མཐོ་སློབ་འཛུལ་ཞུགས་ཡོད་པ་དང་ང་རང་ཚོ་གི་ཅིག་ཁོངས་མིའི་དམིགས་ཡུལ་དེ་ཅིག་ང་ཚོ་བོད་རིག་པ་དང་དེ་འདྲའི་སྒང་ལ་ཡིན་དུས་ཨ་ནི་འདིའི་ནང་འཛུལ་ཞུགས་ཡོད་པ་དེ་ང་སྤོབས་པ་འདྲ་བོ་ཅིག་ཡོད་རེད་བ། ཨ་ནི་བྱས་ཙང་འདི་གི་གྲུབ་འབྲས་ཡག་པོ་ཞིག་བྱུང་སོང་བསམ་མེད་འདྲ་བོ་ཅིག། ད་ག་ནང་བཞིན་ད་རེས་ཀྱི་ཚོགས་ཆེན་ནང་གསུང་བཤད་གནང་མཁན་མང་པོའི་ནང་ལོགས་ནས་ད་གཅིག་དེ་ལ་དྭགས་ནས་ཡིན་པ་གང་ཞིག་ལ་ཡང་ཇོ་ཝ་ཧར་ལ་ནེ་རུ་གཙུག་ལག་སློབ་ཆེན་གྱི་འབུམ་རམས་པ་བསྟན་འཛིན་ལྷ་རྒྱལ་ལགས་ཀྱིས་ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ལ་ཡང་ལ་དྭགས་ཟེར་ཡག་དེ་ངོ་བོ་རེད། ཨ་ནི་ལ་དྭགས་ཀྱི་རིག་གཞུང་སླར་གསོའི་ཐད་ལ་ཡང་བོད་པའི་ངོས་ནས་ཞབས་འདེགས་ག་ཚོད་ཚོད་ཞུས་ཡོད་མེད་སྐོར་ནས་ཞིབ་འཇུག་གི་ཐོག་ནས་གསུང་བཤད་གནང་ཤག་སོང་ཙང་ང་ཚོའི་བཅར་འདྲིའི་ནང་ལོགས་ལ་ཡང་སྤྱིར་ཚོགས་ཆེན་འདིའི་ཐོག་ནས་སྤྱི་ཡོངས་ནས་གོ་རྟོགས་ཇི་བྱུང་རེད། བྱེ་བྲག་ཏུ་ཁོང་རང་གིས་ནི་བགྲོ་གླེང་གསུང་བཤད་ཀྱི་ནང་དོན་སྙིང་པོ་ཞིག་ང་ཚོ་ལ་ཡང་ངོ་སྤྲོད་གནང་བྱུང་། ངས་ད་འདི་རེད། ད་59་ལོ་འདི་རེད་བ་ལ། ད་འདི་ནས་བྱས་ནས་ཨ་ནི་ད་ལ་དྭགས་ལ་ནི་བོད་ཀྱི་བོད་པ་ད་སླེབས་དང་སླེབས་འདུག་བ་ལ། ད་འོ་འདི་བྱས་ནས་ཨ་ནི་ད་ང་ཚོ་ལ་དྭགས་ཀྱི་རིག་གཞུང་དང་ལ་དྭགས་ཀྱི་ང་ཚོ་ཨའི་ཌེན་ཊི་ཊི་ལབ་དགོས་རེད་བ། དེ་ལ་ནི་ཡར་རྒྱས་ག་འདྲས་བྱུང་ཡོད་མེད་འདི་གི་སྐོར་ལ་ངས་འདི་བཤད་རེད་རང་བ། ད་འདི་ད་ང་ཚོ་59་འདི་ད་ལ་དྭགས་ཆེད་དུ་ད་ཊར་ནིང་པོ་ཡིན་ཊི་རེད་འདུག་བ་ལ། ད་ང་ཚོ་59་ལོ་ལ་དྭགས་ལ་ད་རིག་གཞུང་དང་དེ་ཚང་མ་ནི་ཡར་རྒྱས་ཆགས་ཡ་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་བོད་པ་གི་དགེ་བཤེས་དང་ཨ་ནི་ད་མཚན་ཉིད་སློབ་གྲྭ་འདི་བྱས་ནས་ཨ་ནི་བྱས་རེད་ལ། འོ་འདི་བཤད་ཡིན་ལ། རྒྱལ་བ་རིན་པོ་ཆེ་ཡིད་བཞིན་ནོར་བུ་དེ་ལ་ལ་དྭགས་ལ་ཐེངས་དཔེ་མང་པོ་ཕེབས་འདུག་བ་ལ། ད་ལོ་གཉིས་ནང་ཐེངས་མ་གཅིག་འདྲ་བོ་ཅིག་ཕེབས་རེད་ད་ལྟ་བར་དུ། ཨ་ནི་དེ་མཉམ་དུ་ཀ་ལ་ཅཀ་ང་ཚོ་དུས་འཁོར་དབང་ཆེན་གནང་འདུག་བ་ལ། ད་འདི་སྐབས་སུ་ནི་ཁོང་ཚོ་སྐུ་མདུན་གྱིས་ནི་བསླབ་བྱ་དཔེ་ནང་མང་པོ་གནང་ཡོད་རེད། ད་ག་རེ་ཟེར་ང་ཚོ་སྤྱི་ཚོགས་ད་ཅིག་ཡོད་རེད་བ་ལ། ང་ཚོ་གི་སྐད་ཡིག་ཡིན་ན་འདྲ་བོད་ཡིག་ཡིན་ན་འདྲ་འདྲ་རེད་བ་ལ། འོ་འདི་བྱས་ནས་དཔེ་ཁོ་རང་འདི་བྱས་ཡོད་རེད་ལགས་ལགས། དེ་དང་ཕྱོགས་མཚུངས་ད་རེས་ཚོགས་ཆེན་ཐོག་ཏུ་བོད་བཙན་པོའི་རིགས་ལས་ཆད་པའི་ནི་གདུང་རྒྱུད་ཁག་ཅིག་ཀྱང་མཉམ་ཞུགས་གནང་འདུག་དེའི་ཁོངས་ནས་ལ་དྭགས་རྒྱལ་པོ་རྣམ་རྒྱལ་གྱི་རྒྱུད་པ་ལས་ཆད་པ་མང་རུ་མཁར་གྱི་སྲས་མོ་བདེ་སྐྱིད་ཀུན་མཛེས་དབང་མོ་ལགས་ཀྱིས་གསུངས་ན། For myself, I'm a person who feels like we should be living in the present. སོ་སོའི་སྐྱེ་ཁུངས་གང་ཡིན་པ་ཤེས་པ་བྱས་ཏེ་གལ་ཆེན་པོ་རེད་ཤག་ལ། མ་འོངས་པར་དེའི་རྒྱུན་མཐུད་ཡག་དང་ཨ་ནི་ཁ་ཕྱོགས་གསལ་པོ་དགོས་ཡག་དེ་ཡིན་མིན་ནི་གལ་ཆེན་པོ་རེད་ཤག་སོང་ཙང་སོ་སོའི་སྐྱེ་ཁུངས་གང་ནས་ཡིན་པ་དེ་དང་འབྲེལ་བ་བཟོ་རྒྱུ་དེ་ཡང་གནད་འགག་མཐོང་གི་འདུག་གསུངས་གནང་སོང་། དེ་ལྟ་བུའི་རྒྱུན་མཐུད་དེ་འདས་པའི་ནང་ལོགས་ལ་ཡང་ད་ཅིག་བྱེད་མ་ཐུབ་གང་ཞིག་མ་འོངས་པའི་ནང་ད་གང་ལྕོགས་ཀྱིས་མཉམ་ལས་བྱེད་དགོས་ཡག་གི་གལ་ཆེན་པོ་མཐོང་གི་འདུག་སོང་ཙང་ད་དམིགས་བསལ་དེ་ལས་ཀྱི་ཉི་མ་ལྔའི་རིང་གི་ཚོགས་ཆེན་འདིའི་ཐོག་ནས་སྤྱི་ཚོགས་མི་འདྲ་བ་མང་པོ་ཞིག་ནས་ད་མཁས་པ་མང་པོ་ཞིག་མཉམ་དུ་བསྡུ་རུབ་བྱུང་བ་འདི་ནི་ད་རེས་ཀྱི་ཚོགས་འདུའི་གི་དགོས་པའི་ཆེ་ཤོས་དེ་བྱུང་། དམིགས་བསལ་དུ་ད་ས་གནས་མང་པོ་ད་ག་རུ་ཞིག་ནས་ད་མི་སྣ་མང་པོ་ཞིག་འཛོམས་པ་འདིའི་ཐོག་ནས་གནས་ཚུལ་མང་པོ་ཞིག་ཡིན་མིན་ནས་ཤེས་རྟོགས་བྱུང་སོང་ལ། ད་ཁོང་རང་ཉིད་ཕར་ལོག་པའི་རྗེས་ལ་ཡིན་མིན་ནས་དེའི་སྐོར་ལ་ཡང་བསྐྱར་དུ་སློབ་སྦྱོང་དང་དེའི་ཐད་ནས་ནི་ལས་དོན་གསར་པ་དེ་འདྲ་འགོ་བརྩམས་ཡག་དེ་འདྲའི་བསམ་པ་དྲན་བསྡད་ཡོད་ཟེར་དེ་འདྲའི་གསུངས་ཤག་སོང་ཙང་ད་ངོས་ནས་ད་རེས་ཀྱི་ཚོགས་ཆེན་འདི་ཡིན་མིན་ན་ཧང་སང་དགོས་ཡ་བྱུང་སོང་ཞེས་གསུངས་གནང་སོང་། ད་རྩ་བའི་ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ནས་ཧི་མ་ལ་ཡའི་ཁུལ་གྱི་ས་ཁུལ་ལ་དྭགས་ཁུལ་རེད། འབྲས་ལྗོངས་རེད། མོན་ཁུལ། གར་ཞ་སྤི་ཏི་ཁུལ། འབྲུག་ཁུལ། ད་ག་ནང་བཞིན་བལ་ཡུལ་ཁུལ་ནས་ནི་ཤར་པ། ཡོལ་མོ། གློ། ཙུམ། དོལ་པོ། ཨ་ནི་དེའི་ཐོག་ལ་ཡང་ནི་བོད་པའི་ཤེས་ཡོན་བསྟི་གནས་ཁག་གི་མཁས་པ་བཅས་པ་ནི་མང་པོ་ཞིག་མཉམ་དུ་འཛོམས་རྗེས་ཧི་མ་ལ་ཡའི་མི་རིགས་མཆེད་ཚུལ། ཨ་ནི་ཧི་མ་ལ་ཡའི་ཁུལ་དུ་བཙན་པོའི་གདུང་རབས་མཆེད་ཚུལ་རེད། ཧི་མ་ལ་ཡའི་ཁུལ་དུ་ལོ་རྒྱུས་ཀྱི་འཕེལ་འགྲིབ་སྣ་ཚོགས་ནང་ལོགས་ལ་ཡང་ཆོས་དང་རིག་གཞུང་དར་ཚུལ། བླ་སློབ་ཀྱི་འབྲེལ་བ་བྱུང་ཚུལ་སོགས་ཀྱི་ཐོག་ནས་ད་གནད་དོན་མང་པོ་ཞིག་གི་སྐོར་ལ་ཡང་བགྲོ་གླེང་ལྷུག་པོ་གནང་འདུག་ལ། ད་རེས་ཀྱི་ཚོགས་ཆེན་འདིའི་ཉམས་མྱོང་གཞི་ལ་བཞག་པའི་ཐོག་ནས་མ་འོངས་པ་ཡིན་པ་ཡིན་ནའི་ཚོགས་ཆེན་འདི་ལྟ་བུ་མུ་མཐུད་འཚོགས་དགོས་ཡག་གི་འབོད་སྐུལ་དང་རེ་བ་ཡང་གནང་གི་འདུག། མཚམས་འདི་ནས་དེ་རིང་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་གསར་འགྱུར་གསན་གཟིགས་གནང་བར་ཐུགས་རྗེ་ཆེ།